ཁྱོད་ཚོ་སྐད་ཆ་གོ་དང་། སྐད་ཆ་གོ་ན་ངས་འདི་ཀོ་མེན་སེག་ཤན་འདི་སེ་ཤིང་ད། ལགས་སོ། ཨ་ནི་ཐོག་མ་དེ་ལ་ཡ་ཨ་ནི་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཨ་ནི་འབྲེལ་ཡོད་ལས་བྱེད་ཚང་མའི་ཚབ་ཞུས་བྱས་ནས་ཨ་ནི་ཐད་གཏོང་ལ་ཡ་ཕེབས་མཁན་རེད། ད་ག་ནང་བཞིན་གྱི་ཨ་ནི་འབྲེལ་ཡོད་ཀྱི་ཨ་ནི་མི་ཚང་མ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ང་ཚོའི་གི་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཨ་ནི་ལས་གཞི་འདི་ཨ་ནི་ཟླ་བ་འདིའི་ནང་ལོགས་ནས་ཨ་ནི་ན་གཞོན་སེམས་འགུལ་ལེ་ཚན་ལབ་ར་འདི་ཐེངས་དང་པོ་དེ་ཆགས་བསྡད་ཡོད། Youth Motivational Talk འདི་ཐེངས་དང་པོ་དེ་ཆགས་བསྡད་ཡོད། ཨ་ནི་ད་ང་ཚོའི་གི་Youth Motivational Talk ལབ་དེ་ཨ་ནི་མུ་མཐུད་ནས་ཅིག་གནང་བསྡད་ཡ་གི་དགོས་པ་རྒྱུ་མཚན་དེ་ག་རེ་ཆགས་འདུག་ཞུས་པ་ཡིན་ན། ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡ་ད་ཅིག་ང་ཚོའི་གི་ལས་གཞི་འདི་ལ་ཡ་བརྟེན་བྱས་ནས་ཨ་ནི་དངོས་གནས་སེམས་འགུལ་ཐེབས་རེད། ད་ག་ནང་བཞིན་གྱི་ཅིག་ཁྱད་པར་ཞིག་འགྲོ་གི་ཡོད་པ་དེ་ང་ཚོས་ཤེས་བྱས་ནས་ཨ་ནི་ང་ཚོས་མུ་མཐུད་གནང་བསྡད་ཀྱི་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་ད་དེ་རིང་གི་ང་ཚོའི་ན་གཞོན་སེམས་འགུལ་ལེ་ཚན་Youth Motivational Talk འདི་ལ་ཡ་ཨ་ནི་ང་ཚོའི་གི་དེ་ལ་ཡ་ཨ་ནི་སི་པི་ཀར་ལབ་ར་ད་གཏམ་བཤད་གནང་མཁན་དེ་ཨ་ནི་ཉི་མ་གྲགས་པ་ལགས་ཆགས་བསྡད་ཡོད། ཨ་ནི་ཉི་མ་གྲགས་པ་ལགས་ཁོ་རང་ལ་ཡ་ཆ་མཚོན་པ་ཡིན་ན། ཨེག་རི་ཊེག་ལབ་ར་དེ་འདྲས་ཅིག་རེད་ཤག་ཨ་ནི་ཧའི་ཌྲོ་པོ་ནིག་ཨ་ནི་ཧའི་ཌྲོ་པོ་ནིག་གྲོ་ཝར་ཅིག་ཆགས་བསྡད་ཤག་ཆེད་ལས་དེ་འདྲས་ཅིག་ཆགས་བསྡད་ཤག་ཨ་ནི་ཁོ་རང་ད་ལྟའི་ཆ་ལ་ཡ་ད་ཅིག་ཉམས་ཞིབ་ལབ་དགོས་རེད་ག་ལབ་དགོས་རེད་ད། ཅིག་མདོར་བསྡུས་ཅིག་ཞུས་པ་ཡིན་ན་ང་རང་ཚོའི་གི་ད་ལྟའི་གི་གནས་སྟངས་འཛམ་བུ་གླིང་གི་གནས་སྟངས་འདི་ལ་ཡ་བརྟེན་བྱས་ནས་ཅིག་མ་འོངས་པ་ལ་ད་ལྟ་2020ཆགས་བསྡད་ཡོད་རེད། མ་འོངས་པ་ལ་2030 40དེ་འདྲས་ཆགས་འགྲོ་དུས་ཙམ་པ་ང་རང་ཚོ་ཅིག་ཉེན་ཁ་ཅིག་ག་རེ་ཆགས་ཡོད་ལབ་ན་ང་རང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་མི་འབོར་དེ་མང་རུ་མང་རུ་མང་རུ་ཕྱིན་བྱས་ནས་ཨ་ནི་གང་ལྟར། ཨ་ནི་མི་འབོར་མང་དུ་མང་དུ་མང་དུ་ཕྱིན་བྱས་གང་ལྟར་ད་ས་ཆ་དེ་གའི་ཉུང་རུ་ཉུང་རུ་ཕྱིན་བྱས་ནས་ཅིག་ག་ལབ་དགོས་རེད་ད། ཞིང་ལས་བྱས་ཡོད་ར་དང་ད་ལྟའི་ཆ་ལ་ཡ་ད་ཞིང་ལས་བྱེད་མཁན་གྱི་བརྒྱ་ཆ་དེ་མང་པོ་ཞེ་དྲག་ཡོད་རེད། བརྒྱ་ཆ་75རྒྱ་གར་ལ་ཡ་ཆ་མཚོན་བརྒྱ་ཆ་75ལྷག་ཅིག་ང་ཚོའི་ཞིང་ལས་རེད་ལ་ཞིང་པ་རེད་ལ་ལབ་ཡ་ཞིག་ཡོད་རེད། ཡིན་པ་ཡིན་ནའི་མ་འོངས་པ་ལ་ཡ་ད་ཅིག་དེ་གའི་དེ་བརླག་བྱས་ནས་གང་ལྟར་ད་ཅིག་གྲོང་གསེབ་དེ་གའི་བརླག་བྱས་ནས་གང་ལྟར་ཚང་མ་གྲོང་ཁྱེར་ཆགས་ཡ་གི་ཨ་ནི་ཉེན་ཁ་ཞིག་མཐོང་བསྡད་དུས་ཙམ་པ་ད། དེ་འདྲས་ཡིན་པ་སོང་ཙང་ཨ་ནི་ཁོ་རང་གི་ཆེད་ལས་འདི་མ་འོངས་པ་ལ་བསམ་བློ་བཏང་བྱས་ནས། སྔ་ས་ནས་བསམ་བློ་དེ་འདྲས་ཅིག་བཏང་བྱས་མ་འོངས་པ་ལ་ད་ང་ཚོ་ཆུ་མ་ཡོང་བའི་རགས་རྒྱབ་ལབ་ཡ་ཅིག་ཡོད་རེད། ད་དེ་འདྲས་འདྲ་བོ་ཅིག་བསམ་བློ་བཏང་བྱས་ནས་ཅིག་ག་འདྲས་ཆགས་པ་ཡིན་ནའི་ང་རང་ཚོ་གི་ཨ་ནི་སྔོ་ཚལ་རིགས་ཟ་དགོས་ཡོད་རེད། ཨ་ནི་ཅིག་གྲོད་ཁོག་རྒྱགས་དགོས་ཡོད་དུས་ཙམ་པ་ཨ་ནི་ཅིག་སོ་སོའི་གི་ནང་ལོགས་ལ་ཨིན་ཌོར་ལ་ནང་ལོགས་ལ་ཨ་ནི་ཅིག་སྔོ་ཚལ་ག་རེ་ཡིན་པ་ཡིན་ནའི་སོ་ནང་ལོགས་ལ་ཡ་ཅིག་ས་དང་ཆུ་བེད་སྤྱོད་དེ་མ་བྱས་པའི་ཐོག་ནས་ཅིག་དེ་ནང་ལོགས་ག་རེ་ག་རེ་དགོས་ཡ་ཡོད་པ་དེ་ཨ་ནི་ཊེག་ནོ་ལོ་ཇི་ཀ་ལི་བེད་སྤྱོད་བྱས་ཡ་ཅིག་ཡོད་ར། ཁོ་རང་གིས་དེ་འདྲའི་ཅིག་ད་ལྟའི་ཆ་ལ་ཉམས་ཞིབ་གནང་དང་གནང་བཞིན་པ་རེད་ཤག་ལབ་ནས་ཞུ་གི་ཡོད། ཨ་ནི་ཁོ་རང་ལ་ཡ་ཆ་མཚོན་པ་ཡིན་ན་ཅིག་ཨི་ལེག་ཊོ་ནིག་ད་ལྟ་དེ་ཀོ་མུ་ནི་ཀེ་ཤན་ཨིན་ཇི་ནི་རིང་ཐོན་པའི་གི་ཨ་ནི་སློབ་མ་ཅིག་རེད་ཤག་ཨ་ནི་འཛིན་གྲྭ་དང་པོ་ནས་10བར་དུ་ལ་ཨ་ནི་CSTསྦེ་ལ་ཀོ་པི་བྱས། དེའི་རྗེས་ལ་ཡང་འཛིན་གྲྭ་10པ་ནས་12བར་དུ་ཨ་ནི་CSTམ་སུ་རི་ནས་ཨ་ནི་སློབ་ཐོན་གནང་བའི་སློབ་མ་ཅིག་རེད་ཤག་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཨ་ནི་ཅིག་ག་ལབ་དགོས་རེད། ཉི་མ་གྲགས་པ་ལགས་ཁོ་རང་ལ་ཡང་ཨ་ནི་ཐུག་ཡ་གི་འབད་བརྩོན་ཞུ་གི་ཡིན། ལགས་སོ། སྐར་མ་གཅིག་ཞུ་ཨ། ལགས་སོ། ཉི་མ་གྲགས་པ་ལགས། ལགས་སོ། སྐར་མ་གཅིག་ཞུ་ཨ། ད་ཉི་མ་གྲགས་པ་ལགས་ལ་ངས་ཐུག་ཡ་གི་འབད་བརྩོན་ཞུ་གི་ཡོད། ལགས་སོ། ཉི་མ་གྲགས་པ་ལགས། བཀྲ་ཤིས་བདེ་ལེགས། ལགས། བཀྲ་ཤིས་བདེ་ལེགས། ང་ཚོའི་གི་ད་ཅིག་དེ་རིང་གི་ལེ་ཚན་འདི་ན་གཞོན་སེམས་འགུལ་ལེ་ཚན་ལབ་ར། Youth Motivational Talk། ང་ཚོའི་གི་དུས་རྒྱུན་གནང་བསྡད་ཀྱི་ཡོད། འདི་གནང་ཡ་དེ་ཨ་ནི་ཅིག་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་དངོས་གནས་སེམས་འགུལ་ཞིག་ཐེབས་ཀྱི་འདུག་ཕན་ཞིག་ཐོགས་ཀྱི་འདུག་བསམ་བྱས་ནས་ང་ཚོའི་གི་མུ་མཐུད་ནས་ད་ལྟ་བར་གནང་བསྡད་ཡོད་རེད། བྱས་ཙང་དེ་རིང་གི་ཟླ་བ་འདིའི་གི་ད་ང་ཚོའི་ན་གཞོན་སེམས་འགུལ་ལེ་ཚན་ལབ་ར་འདིའི་གི་གཏམ་བཤད་གནང་མཁན་དེ་ཁྱེད་རང་ཆགས་བསྡད་ཀྱི་འདུག་འདི་ལ་ཡ་ཁྱེད་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ཐོག་མ་ངས་ཁྱེད་རང་ལ་བཀའ་འདྲི་ཞུ། ད་ཐོག་མ་ཨ་ནི་ཅིག་ཁྱེད་རང་གི་ངོས་ནས་ད་ཅིག་ཡོད་ར། ཁྱེད་རང་གི་ངོ་སྤྲོད་མདོར་བསྡུས་ཅིག་དང་ཨ་ནི་ཁྱེད་རང་གི་ད་ལྟའི་གི་ཅིག་ཆེད་ལས་འདིའི་གི་ཐོག་ལ་ཡང་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་བྱེད་ལབ་ནས་ཞུ་གི་ཡོད། ལགས་སོ། ངའི་མིང་ལ་ཉི་མ་གྲགས་པ་ལབ་ཡོད། ཨ་ནི་ང་གཞིས་ཆགས་སྦེ་ལ་ཀུ་པེ་ལུགས་བསམ་ཀེམ་ལྔ་པ་ནས་ཡིན། ཨ་ནི་ངའི་སློབ་སྦྱོང་འདི་ཨ་ནི་འདི་Bachelor of Engineering in Electronics and Communication སྒང་ལ་ཡིན། ད་ད་ལྟའི་ཆ་ལ་ང་ཧའི་ཌྲོ་པོ་ནིག་དེ་གྲོ་ཝར་འདྲ་ཅིག་བྱས། ཨ་ནི་ད་ཧའི་ཌྲོ་པོ་ནིག་ལབ་ན་ག་རེ་རེད་ལབ་ན། ཧའི་ཌྲོ་པོ་ནིག་ལབ་ན་ང་ཚོ་གི་ རྩི་ཤིང་དེ་ང་ཚོ་ཆུ་ནང་ལ་བཏབ་པའི་གི་ཅིག་ཐབས་ལམ་ཅིག་རེད་རོ། ཧའི་ཌྲོ་པོ་ནིག་ལབ་དེ་འདྲའི་འདྲ་བོ་ཅིག་ལ། ལགས་སོ། དེ་འདྲའི་འདྲ་བོ་ཅིག་ཧའི་ཌྲོ་པོ་ནིག་གྲོ་ཝར་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཉི་མ་གྲགས་པ་ལགས། ངས་ཡི་བཀའ་འདྲི་ཞུ་ཡས་ད་གཉིས་པ་དེ་ག་རེ་ཆགས་འདུག་ཞུས་པ་ཡིན་ན་ར། ད་ཁྱེད་རང་ད་ལྟ་ཧའི་ཌྲོ་པོ་ནིག་གྲོ་ཝར་ཅིག་ཆགས་བསྡད་ཡོད་རེད་ར། ཆགས་བསྡད་དུས་ཙམ་པ་ཐོག་མར་ཁྱེད་རང་ཧའི་ཌྲོ་པོ་ནིག་གྲོ་ཝར་གྱི་ཆེད་ལས་འདི་འདྲས་ཅིག་ཆགས་ཡ་ལ་ཁྱེད་རང་གིས་ཐོག་མར་བསམ་བློ་ག་འདྲས་ཅིག་སླེབས་ཡིན་ན་ལབ་ཡ་ཅིག་ར། བསམ་བློ་ཅིག་སླེབས་ཡ་ཅིག་ར། དང་ཤོས་དོ་སྣང་ག་འདྲས་འདྲ་བོ་ཅིག་ཐོག་ནས་བརྒྱུད་རིམ་ག་འདྲས་ཅིག་ཐོག་ནས་ནི་ཁྱེད་རང་འདི་འདྲས་ཅིག་སླེབས་ཡིན་ན་ལབ་ཡ་ཅིག་འོ་དེ་བཀའ་འདྲི་ཞུ་ཡ་ཡིན། ཧའི་ཌྲོ་པོ་ནིག་ལབ་དེ་དང་པོ་ང་ཉི་མ་མའི་སོར་ལ་ང་རང་ཨིན་ཇི་ནི་རིང་ལས་ཀ་བྱེད་དུས། གོ་གི་འདུག་གས། ལགས་སོ་ལགས་སོ། གོ་འདུག་གོ་འདུག་གསུངས་དང་། གོ་འདུག་གོ་འདུག་ང་དང་པོ་མའི་སོར་ལ་ལས་ཀ་བྱེད་དུས་ཨ་ནི་ཁོང་ཚོ་ཧའི་ཌྲོ་པོ་ནིག་སྒང་ལ་ཉམས་ཞིབ་བྱེད་ཀྱི་འདུག་རོ། ཧའི་ཌྲོ་པོ་ནིག་སྒང་ལ། ལགས་སོ་ལགས་སོ། ཨ་ནི་འོ་འདི་གི་ཅིག་ཊིམ་ནང་ལ་ང་རི་སར་ཆི་བྱེད་མཁན་ཅིག་རེད་རོ། ཧའི་ཌྲོ་པོ་ནིག་གྲོ་ཝར་ལ། ད་ཁོང་ཚོ་གི་དཀའ་ངལ་ཆེ་ཤོས་ག་མཐོང་ཞིག་ལབ་ན། ད་རྒྱ་གར་རྒྱལ་ས་དང་རྒྱ་གར་ཡོངས་རྫོགས་ལ་ག་ལེ་ག་ལེ་ཆུ་གི་ཅིག་དཀའ་ངལ་དེ་ཤུགས་ཆེན་པོ་འཕྲད་ཀྱི་འདུག་བ། ལགས་ལགས། ཨ་ནི་འདི་ཡོད་དུས་ཁོང་ཚོ་ལ་སོ་ལུ་ཤན་ཅིག་དགོས་འདུག་བ། སོ་ལུ་ཤན་འདི་སོ་ལུ་ཤན་ཡག་ཤོས་དེ་འདིར་འདུག་ཧའི་ཌྲོ་པོ་ནིག་དེ། ག་ལབ་ན། ལགས་ལགས། ལུང་པ་ག་འདྲས་མོ་ག་འདྲས་བྱས་ནས་ཡར་རྒྱས་འགྲོ་བར་བྱས་ན། ལུང་པ་འདི་ལ་ཁ་ལག་ཟས་མེད་ན་རང་འཛམ་གླིང་ཕྱི་ལོགས་ལ་སླེབས་པ་རེད་བྱས་ནས། ཟླ་བའི་གྲོང་ཁྱེར་ལ་སླེབས་པ་རེད་བྱས་ནས་ག་འདྲས་ཡིན་ནས་ཁ་ལག་ཟས་ཅིག་དགོས་རེད་བ། ལགས་ལགས། དེ་ལ་དུས་ཁ་ལག་འདི་ལ་ང་ཚོ་གི་རི་སར་ཆི་དེ་ཤུགས་ཆེན་པོ་མ་བྱས་ན་མཇུག་མ་མི་འབོར་མང་མང་འགྲོ་དུས་རྒན་ལགས་རང་གསུངས་པ་ནང་བཞིན་རེད། ཨ་ནི་ལོ་20 30་རྗེས་ནས་ཆུ་ཉུང་འགྲོ། མི་མང་འགྲོ། ཁ་ལག་གི་རི་ཁོ་ཡར་མེན་ཊི་དེ་མང་སླེབས་དུས་ཆུ་ལ་བེ་ལེན་སི་དེ་ཏག་ཏག་བསྡད་ཀྱི་མ་རེད། དེ་འདྲའི་འདྲ་བོ་ཅིག་བྱས་ནས་ཁོ་ཚོ་གི་རི་སར་ཆི་བྱེད་ཀྱི་འདུག་བ། དེ་འདྲ་ཅིག་རེད། ད་ངེད་ཀྱི་དེ་ང་ཚོ་གཞིས་ཆགས་ལ་ངེད་ཀྱི་དཔེ་ཕན་ཐོགས་མཐོང་སོང་རོ། ག་ཅི་ལབ་ན་ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་ང་འདྲ་བོ་ཅིག་ན་ད་རི་ཕིའུ་ཇི་ར་ད་སྐྱབས་བཅོལ་ཅིག་ར། ད་ང་ཚོ་མཇུག་མ་བོད་རང་བཙན་ཐོབ་པ་རེད་ཅེ་ན་བོད་ལ་ཕར་འགྲོ་དགོས་ན། ད་ང་ཚོ་སོ་སོ་ལག་པ་ལ་ཅ་ལག་ཡག་པོ་བྱུང་ན་ཅ་ལག་དེ་བེད་སྤྱོད་བཏང་མ་ཚུགས་ན་ཨ་ནི་ཁག་པོ་ཆགས་ཀྱི་རེད་བ། ལགས་འོང་ལགས་འོང་། བོད་རང་བཙན་ཐོབ་པ་རེད་ཅེ་ནས་ང་ཚོ་ཅིག་བྱེད་དགོས་ར། ད་སོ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 ་རྐང་པ་ལངས་དགོས་རེད་མ་ད་ཚང་མ་ལ་རེ་བསྡད་འོང་བ་ར། རེད་རེད། ད་ང་རང་འདྲ་བོ་ཅིག་ན་རྒྱ་མཚོ་ནང་གི་ཅིག་ཐིགས་པ་གཅིག་འདྲ་བོ་ཅིག་སོ་སོ་ད་དེ་ཀོན་ཊི་བིའུ་ཤན་འདྲ་བོ་ལབ་ར། སོ་སོ་ངོས་ནས་ཀོན་ཊི་བིའུ་ཤན་འདྲ་བོ་ཅིག་བྱེད་དགོས་ཨ་འདི་རེད་བསམ་སོང་། ལགས་ལགས། དངོས་གནས་ཡག་པོ་ཞེ་དྲག་རེད། ད་ང་ཚོ་ག་ལོ་ར་ང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡང་འདི་འདྲའི་ཅིག་བྱེད་མཁན་ཞིག་འདུག་ད་ལབ་ཡ་རྒྱ་ནང་ལོགས་ནས་ཅིག་འདེམས་ཀྱི་འདུག་ད་ལབ་ཡ་ཞིག་ར། དེ་དངོས་གནས་གལ་ཆེན་པོ་ཞེ་དྲག་རེད་ཤག་ག་རེ་ལབ་ན། ང་རང་ཚོ་མ་འོངས་པ་ང་ཚོའི་དུས་རྒྱུན་ནས་ག་ལོ་ན་ག་ལོ་མ་འོངས་པ་པི་རི་ཌིག་ཤན་བྱས་ལ་ང་ཚོ་གལ་ཆེན་པོ་གལ་མ་རེད་ལབ་ཡ་ཅིག་ཡིན་ནའི་མ་འོངས་པ་ག་རེ་ཡོང་ས་རེད་སྔ་ས་ནས་བསམ་བློ་བཏང་བྱས་འདི་ལ་ཡང་ཅིག་སྔ་ས་ནས་གྲ་སྒྲིག་བྱས་ཡ་ཞིག་ར། དེ་གལ་ཆེན་པོ་རེད་ལབ་ཡ་ཞིག་ར། རེད། དེ་ཡང་དངོས་གནས་འཚམ་པོ་རོ་ཅིག་སྐད་ཆ་སྙིང་རྗེ་མོ་རོ་ཆགས་སོང་ལབ་ཡིན། ཐུགས་རྗེ་ཆེ། ཨ་ནི་ངའི་དྲི་བ་གཉིས་པ་དེ་ག་རེ་ཡིན་ཞུས་པ་ཡིན་ན་ཡ། ད་དྲི་བ་གསུམ་པ་དེ་ཆགས་བསྡད་ཀྱི་འདུག་དྲི་བ་གསུམ་པ་དེ་ག་རེ་ཡིན་ཞུས་པ་ཡིན་ན་ད་ལྟའི་ཆ་ལ་ད་ཁྱེད་རང་ད་ལྟ་འདིའི་གི་ཆེད་ལས་འདིའི་ཐོག་ལ་ད་ཅིག་ཉམས་ཞིབ་ལབ་དགོས་རེད། ཆེད་ལས་འདིའི་ཐོག་ལ་ཡང་ཕྱག་ལས་གནང་གི་ཡོད་ལབ་དེ་འདྲ་ཅིག་གནང་བསྡད་ཡོད་ར། ཅིག་སྒེར་གྱི་ཨ་ནི་ཅིག་སྒེར་གྱི་ཉམས་ཞིབ་དེ་འདྲ་ཅིག་ཉམས་ཞིབ་ཁང་དེ་འདྲ་སྒོ་ཕྱེ་བྱས་གནང་བསྡད་དུས་ཙམ་པ། ཨ་ནི་ད་འདི་ནང་ལོགས་ལ་ཅ་ལག་མང་པོ་ཉོ་དགོས་ཀྱི་ཡོད་རེད། ཨ་ནི་ཅིག་ས་ཆ་མང་པོ་ཉོ་དགོས་ཡོད་རེད། ཅིག་འགྲོ་སོང་མང་པོ་བཏང་དགོས་ཡོད་ར། བྱས་ཙང་ཁྱེད་རང་དེ་འདྲའི་གི་ད་ཅིག་འགོ་ཅིག་བཙུགས་ཡོང་དུས་དཀའ་ངལ་དེ་འདྲའི་གི་འཕྲད་ཡོད་ན་ཅིག་བསམ་བློ་བཏང་སྟངས་ཀྱི་ཆ་ནས་ཡིན་པ་ཡིན་ནའི་རེད། ཡང་ད་ག་ནང་བཞིན་གྱི་ཡང་དཔལ་འབྱོར་གྱི་ཆ་ནས་ཡིན་ན་ཅིག་འགོ་བཙུགས་ཡོང་དུས་ཡང་དཀའ་ངལ་དེ་འདྲའི་འཕྲད་ཡོད་ན་ལབ་ནས་འདི་བཀའ་འདྲི་ཞུ་འདོད་བྱུང་སོང་། རེད་རེད། ཨང་ཀི་དང་པོ་དེ་ལ་དང་པོ་ང་ཚོ་དེ་ཉམས་ཞིབ་བྱེད་དུས་རི་སར་ཆི་བྱེད་དུས་རོ། ལགས། གང་དཀའ་ལས་འཕྲད་སོང་ལབ་ན་ད་ང་རང་གི་བེག་གྷ་རའུན་ཌི་འདྲ་བོ་བྱས་ན་མེ་ཐ་མེ་ཊིག་སི་དང་དེ་རེད། མེ་ཐ་མེ་ཊིག་སི་བེག་གྷ་རའུན་ཌི་ལབ་ར་ང་ཚོ། ཨ་ནི་ལགས་རེད། མེ་ཐ་མེ་ཊིག་སི་དང་ཨིན་ཇི་ནི་རིང་བེག་གྷ་རའུན་ཌི་དེ། བའི་ལོ་ཇི་གི་ཅིག་བེག་གྷ་རའུན་ཌི་དེ་དམིགས་བསལ་ཡོད་མ་རེད་ང་ཚོ་ལ། དེ་ལབ་དུས་ཨ་ནི་པི་ལན་ག་ཅིག་པེ་ཐོ་ལོ་ཇི་དང་ཨ་ནི་ཕི་ཟི་ཡོ་ལོ་ཇི་བྱས་ཨ་ནི་བའི་ཡོ་ཀེ་མི་སི་ཊི་རི་དེ་ཚོ་སྒང་ལ་དེ་ཞིག་ཁག་པོ་འདྲ་ཆགས་སོང་། ག་ལབ་ན་རྨང་གཞི་ནི་ང་ཚོ་བའི་ལོ་ཇི་ཡོད་མ་རེད། ལགས་སོ། རེད་རེད། དེ་འདྲའི་འདྲ་བོ་ཅིག་དཀའ་ལས་འདྲ་བོ་འཕྲད་སོང་ཉམས་ཞིབ་བྱེད་དུས། ག་ཅི་ལབ་ན་ཊརམ་དང་ཚང་མ་བའི་ལོ་ཇི་སྒང་ལ་དེ་ཁག་པོ་ཆགས་ཀྱི་འདུག་རེད་རེད་རེད། འདི་ག་ལེ་ག་ལེ་བྱས་ནས་ར། རེད་རེད། ཤེས་ཀྱི་མེད་དུས་ཨ་ནི་ག་ལེ་ག་ལེ་སྦྱང་དགོས་འདུག་རེད་རེད། ད་ག་རེ་ནས་སྦྱང་ན་མ་ཤེས་ཡ་ཅིག་ཡོད་མ་རེད་ལབ་ར་ང་ཚོའི་དུས་རྒྱུན་ནས། རེད་རེད་རེད་རེད། ད་ཨ་ནི་ཅིག་དཔལ་འབྱོར་གྱི་ཆ་ནས་ ཀོ་ལེཇ་གྷ་རེ་ཇུ་ཨེཊ་ཆགས་ཚར་རེད་ཡང་། དཔལ་འབྱོར་གྱི་ཐོག་ནས་ཏི་ཞིག་དཀའ་ལས་འདྲ་ཅིག་འཕྲད་སོང་བ། ཁ་ཅིག་ན་ད་ང་ཚོ་འདྲ་ཅིག་ན་ནང་མི་དེ་ཞིང་པ་རེད་རོ། ང་ཚོ་ནང་མི་ཞིང་པ་ཡོད་དུས་ཨ་ནི་ང་ཚོ་ལ་ཨ་འདྲས་ཕའི་ནན་ཤི་ལི་དེ་འདྲས་སཔོ་ཊི་ཧའི་ཌྲོ་པོ་ནིག་གྲོ་བྱས་གི་ཅིག་ཕའི་ནན་ཤི་ལི་དེ་འདྲས་སཔོ་ཊི་དེ་འདྲས་དམིགས་བསལ་གང་བྱེད་ཚུགས་མ་རེད་རོ། དེ་ལ་དེ་ཕའི་ནན་ཤི་ལི་དཀའ་ལས་དེ་སྟེས། Financially དེ་ཞིག་ups and downs ཡོང་གི་འདུག་ལའང་འདི་ད་དེ་ང་ཚོ་གཅིག་མཚུངས་འདྲ་ཞིག་རེད། བོད་པའི་གཞོན་སྐྱེས་ཚང་མ་གཅིག་དཔལ་འབྱོར་དཀའ་ངལ་འཕྲད་དེ་གཅིག་མཚུངས་རེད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 ། དེ་ཡིན་ནའི་ང་ཚོ་གཅིག་དཀའ་ལས་གཅིག་འཕྲད་བྱས་ནས་ཡང་འདི་ལ་གདོང་ལེན་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་ནས་ཡང་གཅིག་གང་ལྟར་གཅིག་འགྲོ་ཐུབ་པ་ཡིན་ན་ད་ཁོ་དམིགས་བསལ་གྱི་ཡང་གཞན་པ་དང་བརྩིས་ན་དམིགས་བསལ་གྱི་ཁྱད་པར་ཆེན་པོ་འགྲོ་གི་ཡོད་ས་རེད་ལབ་ཡ་ཡིན་ད་རེད། རེད་རེད། རེད། ལགས་སོ། ཨ་ནི་ཉི་མ་གྲགས་པ་ལགས། ད་ངའི་དྲི་བ་བཞི་པ་དེ་ག་རེ་ཆགས་ཀྱི་འདུག་ལབ་ན་ར། ད་ཁྱེད་རང་གིས་དཔེར་ན་ཉེ་བའི་གཙུག་ལག་རབ་འབྱམས་པ་ལབ་ར། དེ་ད་ཨི་ལེག་ཊོ་ནིག་དེ་ཨིན་ཇི་ནི་རིང་ལབ་ར། རེད་རེད། ཨི་ལེག་ཊོ་ནིག་དང་ཀོ་མུ་ནི་ཀེ་ཤན་དེ་སྒང་ལ་ཐོན་བཞིན་པའི་སློབ་ཕྲུག་ཅིག་ཡིན་དུས། ཡང་ཅིག་ཁྱེད་རང་སློབ་སྦྱོང་བྱེད་བཞིན་པའི་སྐབས་སུ་ལ་ཡང་སློབ་སྦྱོང་ཅིག་སྤྱི་ཚོགས་ལ་ཡ་ཨ་ནི་ཅིག་བསྟུན་དགོས་དུས་ཙམ་པ་དེ་འདྲའི་གི་དཀའ་ངལ་ཡིན་ནའི་རེད། ད་ག་ནང་བཞིན་སློབ་ཡོན་གྱི་ཆ་ནས་དེ་འདྲའི་དཀའ་ངལ་དེ་འདྲའི་ག་རེ་འཕྲད་ཡོད་ན་ལབ་ནས་དེ་ཡང་ཅིག་ཤེས་འདོད་བྱུང་སོང་། ལགས་སོ་ལགས། ཨེ་འདྲའི་དམིགས་བསལ་དཀའ་ངལ་གང་འཕྲད་མ་སོང་རོ། འདི་དཀའ་ལས་ཁག་པོ་འདི་འདྲའི་བྱུང་ཡས་འདི་འདྲའི་ད་གང་ཕྱིན་མ་སོང་། གང་ཡིན་ལབ་ན་སྔོན་མ་ཆུང་ཆུང་ནས་དེ་ཞིག་ཨིན་ཇི་ནི་རིང་བྱེད་ཀྱི་དམིགས་ཡུལ་བྱས་དེ་འདྲ་ཡོད་དུས། ཨ་ནི་ལམ་ཁ་འདི་རང་ལ་འགྲོ་བསྡད་དུས་ལ་སྐྱིད་པོ་འདྲ་བོ་བྱས། ཡི་གེ་སྦྱང་དུས་སྐྱིད་པོ་འདྲ་བོ་ཨེ་འདྲ་རུ་ཚོར་གི་འདུག་རོ། ད་ད་ལྟའི་ཆ་ལ་ཡིན་ནའི་ད་ང་ངེད་ཀྱི་ཨིན་ཇི་ནི་རིང་སྦྱངས་ནས་ཁ་ཤས་ཀྱིས་ལབ་འདུག་ར། ཨིན་ཇི་ནི་རིང་སྦྱངས་ནས་ཡང་ཞིང་ཁ་སྒང་ལ་ལས་ཀ་བྱེད་ཀྱི་འདུག་ལབ་ཡོད། དེ་ལབ་དུས་ངས་ཁ་ཅིག་ལབ་ན་ཧའི་ཌྲོ་པོ་ནིག་བྱས། ཧའི་ཌྲོ་པོ་ནིག it's like ག་འདྲས་ལབ་དགོས། ཨེ་གི་རི་ཀལ་ཅར་དང་ཊེག་ནོ་ལོ་ཇི་ང་ཚོ་གི་མཉམ་དུ་མཉམ་དུ་འགྲོ་ཡ་འགྱུར་ར། དེང་སང་དེང་དུས་ལ་ཚང་མ་ཨིན་ཊར་ཌི་པེན་ཌེན་ཊ་ར། ཚང་མ་གཅིག་གཅིག་བརྟེན་བསྡད་ར། དེ་འདྲས་དུས་རེད། ད་ང་ཚོ་གི་ངེད་ཀྱི་ཊེག་ནོ་ལོ་ཇི་དེ་ཧའི་ཌྲོ་པོ་ནིག་སྒང་ལ་ནས་འདི་བྱས་ཡོད་རེད། ག་རེ་ཨིམ་པི་ལི་མེན་ཊི་བྱས་ནས་ང་ཚོ་གི་མཉམ་མཉམ་དུ་འགྲོ་བ་རེད། ཨ་འདི་འདྲ་འགྲོ་ཞིག་རེད། དཀའ་ངལ་འདི་དམིགས་བསལ་གང་འཕྲད་མ་སོང་ར། ལགས་སོ་ལགས་སོ། ཨ་ནི་ཉི་མ་གྲགས་པ་ལགས། ལགས་སོ། ད་ངེད་ཀྱི་དྲི་བ་ལྔ་པ་འདི་ག་རེ་ཆགས་འདུག་ཞུས་པ་ཡིན་ན་ར། ད་ཁྱེད་རང་ད་ལྟའི་ཆ་ལ་རི་སར་ཆི་བྱས་དང་བྱེད་བཞིན་པ་རེད། ད་ག་ནང་བཞིན་གྱི་ཡང་ཅིག་མཐོ་སློབ་ནས་ཐོན་ཅིང་སོ་སོ་དམིགས་ཡུལ་ཅིག་འཁྱེར་ཅིང་ད་ལྟ་ཅིག་ད་སོ་སོ་དམིགས་ཡུལ་དེ་སླེབས་ས་དེ་སླེབས་ཡོད་ར། ཁྱེད་རང་སླེབས་ཡོད་དུས་ཙམ་པ་ཡང་ཁྱེད་རང་གི་ཉམས་མྱོང་རེད། ད་ཅིག་ཁྱེད་རང་གི་ཨོབ་ཛར་ཝེ་ཤན་རེད་ར། ཨེགས་པི་རི་ཡན་སི་ད་ཉམས་མྱོང་དང་ཨོབ་ཛར་ཝེ་ཤན་ཁྱེད་རང་གི་དོ་སྣང་བྱུང་བསྡད་རྒྱུ་ནང་ལོགས་ནས་ང་རང་ཚོའི་བོད་པའི་གཞོན་སྐྱེས་ནང་ལོགས་ལ་ཅིག་ཞན་ཆ་དེའི་ཆ་ནས་འགྲིག་གི་མི་འདུག་བསམ་བློ་བཏང་སྟངས་འདི་འདྲའི་ཆ་ནས་འགྲིག་གི་མི་འདུག་ཡང་ཅིག་ལབ་ཡ་ཅིག་དེ་འདྲས་ཡོད་ན་ལ་ཅིག་མཐོང་ཡོད་ན་ལབ་ཡ་ཅིག་མཐོང་ཡོད་པ་ཡིན་ན་ཡང་ཁྱེད་རང་གིས་ཅིག་མདོར་བསྡུས་འདི་འདྲས་ཅིག་འདུག་ལབ་ཡ་ཅིག་ར། ཡིན་ནའི་ཁོ་ཚོ་ལ་ད་ཅིག་དེ་གས་དེ་གདོང་ལེན་འདི་འདྲས་བྱེད་དགོས་ཀྱི་འདུག་ཡར་རྒྱས་འདི་འདྲས་གཏང་དགོས་ཀྱི་འདུག་ལབ་ཡ་ལམ་སྟོན་འདི་འདྲས་ཡོད་ན་ལབ་ཡིན། ད་འདི་ང་རང་རང་ལ་དཔེ་བཞག་ན་འདུག་ད་ང་བོད་ཕྲུག་ཅིག་ཡིན་པའི་ཆ་ནས་ཨ་ནི་ད་ང་རང་འདྲ་བོ་བྱས་ནས་ཉོབ་ཏོ་ཡོད། ཨ་ནི་མཚམས་མཚམས་ང་ཚོ་འདི་ཆགས་འདུག lack of confidence། རེད་རེད། མེན་འདི་འདིར་བཞག་ང་ཚོ་ད་བོད་པ་ཕྲུ་གུ་མ་བརྩིས་ནས་ང་རང་རང་ལ་བརྩིས་ན་ད་འདྲ་པོ་འདྲ་པོ་རེད་ཚང་མ་རོ། འདི་དེ་ཉོབ་ཏོ། ང་ཚོ་ཉོབ་ཏོ་བྱས་ཏེ་དཔེ་འདིར་བཞག་སྡུག་ཅག་འདུག་རོ། སང་ཉིན་བྱེད་དགོས། གནངས་ཉིན་ཀ་བྱེད་དགོས་ལས་བྱེད་རོ། འདི་ལས་ཀ་འཐུས་ཤོར་དཔེ་འགྲོ་འདུག་རོ། ཨོ་འདི་འཐུས་ཤོར་དཔེ་འགྲོ་འདུག་རོ། ལས་ཀ་རུ་ཡིན་ན། ང་རང་འདྲ་བོ་བྱས་ནས་དཔེ་མང་པོ་བྱེད་མྱོང་དེ་འདྲས། དེ་རིང་བྱེད་དགོས་མ་རེད། སང་ཉིན་བྱེད་དགོས། གནངས་ཉིན་ཀ་བྱེད་དགོས་ལས་བྱེད་རོ། དེ་འདྲས་འདྲ་ཆགས་འདུག་ཨ་ནི་ཀོན་ཕི་ཌེན་ཊི་དཔེ་གལ་ཆེན་པོ་འདུག་ད་ང་རང་འདྲ་བོ་བྱས་ནས་སྔོན་མ་ཀོ་ལེཇ་ལ་ཏིས་ཤིག་འཛིན་གྲྭ་12་འདུག་ཐོན། ཨ་ནི་རྒྱ་གར་ག་ཅིག་སྤྱི་ཚོགས་ནང་སླེབས་དུས་ཀོན་ཕི་ཌེན་ཊི་ཏིས་ཤིག་ལེག་ཆགས་ཀྱི་འདུག་ཨ་ནི་ད་འདི་ཨེ་འདྲས་འགྲོ་འདུག་ད་སོ་སོ་སོ་ཀོབ་ཨབ་བྱས་འགྲོ། མཉམ་དུ་སོ་སོ་སོ་སེམས་ཤུགས་མ་ཆག་ནས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་ན་ཨ་ནི་འདི་ཡག་པོ་ཆགས་འགྲོ་འདུག་ཀོན་ཕི་ཌེན་ཊི་འདི། ཨ་ནི་གཅིག་འདི་འདིར་ཤག lack of information། རེད་རེད། འདི་lack of information འདི་ག་འདྲ་རེད་ཤག་ལབ་ན། ད་ང་ཚོ་དཔེར་ན་ཆ་བཞག་ན། ནང་ལ་ཊི་ཝི་འདྲ་བོ་ཅིག་ལྟ་བ་རེད་ཅིག་འདྲ་ཡོད་ཨ། ང་ཚོ་Discovery Channel ལྟ་ད། Animal Planet དང་Discovery ཁ་ཐོན་ནས་མི་ཚོ་ཆུ་ནང་འཛུལ་རོ། ཨ་ནི་སྙིང་རྗེ་མོ་ཞིག་མཐོང་གི་འདུག་ད་ང་ཚོ་བོད་པ་ང་འདྲ་བོ་ཅིག་ན་ཁ་སང་ད་ སེམས་ཅན་དེ་གཅིག་པོ་ལྟར་མ་ད་དེ་ནང་ལ་ཌའིབ་བྱེད་མཁན་ད་དེ་འདྲ་ཡོད་ར། ད་Marine Biologist ད་དེ་འདྲ་ཡོད་ར། དེ་འདྲའི་ང་ཚོ་བསམ་བློ་དེ་ག་ལ་བར་ད་བཏང་སོང་འདུག་གི། ང་ཚོ་ང་འགྲོ་བྱས་ནས་དེ་འདྲའི་བྱས་ཡོད་རེད་ལབ་ཞོར་ར། ཨ་ནི་སོ་སོ་རྒན་ལགས་ཡིན་ནའི་ཕ་མ་ཡིན་ནའི་ཅིག་ཡོད་ར། སོ་སོ་ད་ཕིལ་འདྲ་མ་འདྲ་ཡོད་ར། ཡིན་གཅིག་མིན་གཅིག་ཌོག་ཊར་ཨིན་ཇི་ནི་ཡར་ནར་སི་ད་དེ་འདྲའི་གཅིག་པོ་མེད་པ། ཕིལ་འདྲ་མ་འདྲ་ཡོད་ར། ང་རོགས་པ་ཁ་ཤས་ཤིག་མ་རིན་བྷའི་ལོ་ཇི་སི་རེད། ང་འགྲོ་བྱས་ནས་ཉི་མ་ཆུང་ཆུང་གི་དུས་དེ་འདྲའི་བསམ་བློ་འཁོར་མ་སོང་། མ་རིན་བྷའི་ལོ་ཇི་སི་ལབ་ནས་ཅིག་ཡོད་རེད་ལབ་ནས་ཡོད། ཨ་ནི་ང་ཚོ་ག་རེ་ཊེ་རེ་ཌིང་ཡོད་ར། བི་སི་ནེ་སི་ད་བི་སི་ནེ་སི་ལབ་དེ་དཔེ་གལ་ཆེན་པོ་རེད་དོ། ད་ག་འདྲས་མོ་ག་འདྲས་ནས་སོ་སོ་སྤྱི་ཚོགས་འགྲོ་གི་ལས་ནས་མི་བི་སི་ནེ་སི་མེན་ཡག་པོ་བྱུང་ན་ཁོ་ལ་མིག་དཔེ་ལྟ་ནས་མི་ཚང་མ་བི་སི་ནེ་སི་མེན་བྱེད་རྒྱུ་ར། བི་སི་ནེ་སི་མེན་ལབ་ན་ད་བི་སི་ནེ་སི་ག་འདྲས་རེད་བྱས་ནས་ཡིན་གཅིག་མིན་གཅིག་ཚོང་རྩིས་པོ་རྒྱག་མ་རོ། བི་སི་ནེ་སི་འདྲ་མ་འདྲ་ར། ཨིམ་པོར་ཊི་ཨེགས་པོར་ཊི་འདི་ཚོ་ད་འདི་འདྲས་འགྲོ་གི་ད། དེ་འདྲས་lack of information དེ་རེད་གསུངས་འདུག་ནི་ཅིག་ཡོད་ར། པཱཐ་དང་གའི་ཌེན་སི་དེ་ཚོ་དེ་ཞིག་ལེག་ཆེ་གསུངས་འདུག་ལགས་ལགས། ཨ་ནི་ད་ཁྱོད་ཀྱིས་ད་ལྟ་དེའི་གོང་དུ་ཡང་ང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡང་ཅིག་ཞན་ཆ་འདི་གས་བཤད་ཡོང་དུས་ཡང་ང་འདི་གང་ཅིག་ཨེ་རབ་ཅིག་བྱེད་སྙིང་བྲོ་སོང་ར། ག་ལབ་ན། ལགས་སོ། དངོས་གནས་ད་ཁྱེད་རང་གིས་ང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཀོན་ཕི་ཌེན་སི་ལེ་ཝལ་ཅིག་ཡོད་ར། གདེང་ཚོད་ལབ་ཡ་ཅིག་ཡོད་ར། དེ་སྐྱོ་བོ་ཞིག་འདུག་ལབ་དེ་དངོས་གནས་ང་ཤུགས་ཆེན་པོ་ཚོར་སོང་། དངོས་གནས་ཤུགས་ཆེན་པོ་ཚོར་སོང་། ག་ལབ་ན། ད་ང་རུ་ཆ་མཚོན་པ་ཡིན་ན་ལོ་ལྔ་དྲུག་ཅིག་ངས་རྒྱ་གར་སྤྱི་ཚོགས་ནང་ལོགས་ལ་འཚོ་བ་སྐྱེལ་ཡོད་ར། འཚོ་བ་སྐྱེལ་ཡོད་དུས་དངོས་གནས་ང་ཚོ་བོད་པའི་གི་གཞོན་སྐྱེས་ནང་ལོགས་ལ་ད་བོད་པའི་གཞོན་སྐྱེས་ལབ་དེ་ང་ཡང་ཚུད་འགྲོ་གི་ཡོད་ར། ཁྱེད་རང་ཡང་ཚུད་འགྲོ་གི་ཡོད་ར། ང་ཚོ་མང་པོ་ཞིག་ཚུད་འགྲོ་གི་ཡོད་ར། གཞོན་སྐྱེས་ནང་ལོགས་ལ་དངོས་གནས་ཅིག་lack of confidence ལབ་ཡ་ཅིག་ཡོད་ར། ང་ཚོའི་གི་གདེང་ཚོད་ལབ་ཡ་དེ་དངོས་གནས་དྲང་གནས་འདི་དཀའ་ངལ་ཆེ་ཤོས་རེད་ཤག་རྒྱ་གར་སྤྱི་ཚོགས་ནང་འདུག་འགྲོ་ཡོང་དུས་རྒྱ་གར་ཕྲུ་གུ་ལ་ཡ་ཆ་མཚོན་པ་ཡིན་ན་ད་ཁོང་ཚོ་ལ་ཤེས་ཚད་དང་དེ་ཅིག་ཡོད་མ་རེད་དེ། ཡིན་ནའི་ཞེ་པོ་ཅིག་སྐྱེ་ཡོད་མ་རེད། དེ་འདྲ་སྐྱེ་མཐོང་མ་སོང་ར། ཡིན་ནའི་ཁོང་ཚོ་ལ་གདེང་ཚོད་དཔེ་ཤུགས་ཆེན་པོ་འདུག་ཅིག་ངས་བྱེད་ཀྱི་ཡིན། ངས་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་ར། ང་ཡག་པོ་ཡོད་ལབ་ཡ་ཅིག་ཡོད་ར། ང་བྱེད་ཐུབ་ཡོད་ལབ་ཡ་ཅིག་ཡོད་ར། དེ་འདྲ་གི་སྤོབས་པ་ཤུགས་ཆེན་པོ་འདུག་དེ་འདྲ་ཡོད་དུས་རང་བཞིན་གྱིས་ཡང་ཅིག་གོ་སྐབས་ཅིག་རག་འགྲོ་འདུག་གོ་སྐབས་ཅིག་རག་པ་ཡིན་ན་ཁོ་རང་བཞིན་ཡར་རྒྱས་འགྲོ་འདུག་བྱས་ཙང་ང་རང་བོད་པའི་གཞོན་སྐྱེས་ནང་ལོགས་ཡིན་གཅིག་མིན་གཅིག་དེ་ཀོན་ཕི་ཌེན་སི་ལེ་ཝལ་ཅིག་སོ་སོ་སོ་ལ་གདེང་ཚོད་དགོས་འདུག་ལབ་ཡ་ཅིག་ཡོད་ར། དེ་ཡང་ངས་གལ་ཆེན་པོ་མཐོང་སོང་། ང་འདི་ཨེ་རབ་བྱས་ཀྱི་འདོད་པ་དེ་སླེབས་སོང་ལབ་ཡིན། ལགས་སོ། ཨ་ནི་ཉི་མ་གྲགས་པ་ལགས། ད་ལྟ་ངེད་ཀྱིས་བཀའ་འདྲི་ཞུ་ཡ་དྲུག་པ་དེ་ག་རེ་ཆགས་འདུག་ལབ་ན་ར། ད་ང་རང་བོད་པའི་གཞོན་སྐྱེས་ནང་ལ་ད་གཞོན་སྐྱེས་ལབ་ན་དཔེ་མང་པོ་ཡོད་ར། ད་གཞོན་སྐྱེས་ནང་ལོགས་ལ་ཡང་ཅིག་ཁྱེད་རང་དང་བསམ་བློ་གཅིག་པ། ཁྱེད་རང་དང་ཡང་ཅིག་ལམ་ཁ་གཅིག་པ། ཁྱེད་རང་གིས་ཡང་བསམ་བློ་ག་འདྲས་བཏང་ཡོད་ནས་ཁྱེད་རང་ད་ལྟའི་ཆེད་ལས་ག་འདྲས་ཅིག་ལ་ཡང་ཉམས་ཞིབ་བྱས་ཡོད་ར། དེ་འདྲས་གང་འགྲོ་དགོས་བསམ་ཡ་གི་ཡང་བསམ་བློ་ཡོད་བསྡད་པ་ང་རང་བོད་པའི་སྤྱི་ཚོགས་ནང་ཡོད་སྲིད་པ་རེད། མེད་པ་ཡིན་ནའི་ཡང་དེ་རིང་གི་ཡང་ཅིག་ང་ཅིག་སྐད་ཆའི་གི་བརྒྱུད་རིམ་འདི་ནས་ཡང་ཅིག་བསམ་བློ་གསར་བ་ཞིག་རྙེད་ཅིང་ང་དེ་འདྲས་བྱེད་ཀྱི་ཡིན་ལབ་བསམ་བློ་ཡོད་སྲིད་པ་ར། བྱུང་སྲིད་པ་རེད། བྱས་ཙང་ཁོང་ཚོ་འདི་གས་ཅིག་ཡང་ཁྱེད་རང་ནང་བཞིན་གྱི་ཡང་ཅིག་དེ་འདྲས་ཅིག་བྱས་ཀྱི་ཁྱེད་རང་གི་དེ་འདྲ་ཧའི་ཌྲོ་པོ་ནིག་གྷོ་རོ་ཝར་ཅིག་ཆགས་ཀྱི་འདོད་པ་ཡོད་སོང་ན། ཁོང་ཚོ་ལ་ཡང་ཅིག་ཡང་ལམ་སྟོན་རོགས་བྱོས་ར། དེ་འདྲའི་བརྒྱུད་ནས་སླེབས་འོ་རེད། ལམ་ཁ་དེ་འདྲའི་ཅིག་བརྒྱུད་ནས་སླེབས་འོ་ལབ་ཡ་བྱོས་ར། ཁྱེད་རང་གི་ལམ་སྟོན་ཅིག་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ད་ང་ཧའི་ཌྲོ་པོ་ནིག་གྷོ་རོ་ཝར་གཅིག་པུ་མེད་པ་ཚང་མ་ལ་ཅིག་ལབ་ན་དོ། ཅི་ལབ་ན་ད་སོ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 ་ལམ་ཁ་བསྒྱུར་བ། ད་ང་འདྲ་བོ་བྱས་ན་ང་ད་successful hydroponic grower ཆགས་ཀྱི་ལབ་པ་ར། ད་ཨེ་འདྲ་ད་ང་ར་པཱཐ་དེ་ག་ལ་ཡོད་ར། ལམ་ཁ་དེ་ག་ལ་ཨེ་འདྲ་successful ད་ཨེ་འདྲ་འདྲ་བོ་ཅིག་སག་སེས་ཨེ་འདྲ་ཡོད་མ་རེད་བ། ད་ང་ར་ཨེམ་བརྗོད་ར། འོ་འདི་ཨེམ་འདི་ཊར་གེཊ་བྱེད། ཨ་ནི་སོ་སོ་ལམ་ཁ་བརྗོད་ར་པཱཐ་དེ། ལགས་ལགས། འོ་འདི་ལ་བི་ལིབ་བྱེད་དེ་དཔེ་གལ་ཆེན་པོ། ཡིད་ཆེས་བྱེད། སོ་སོ་སོ་ཡིད་ཆེས་བྱེད་བརྗོད་ར། ལགས་ལགས། ག་འདྲས་འགྲོ་བྱས་ནས་སོ་སོ་གི་ད་ཨེམ་དེ་ལམ་ཁ་འདི་བྱས་ན་ལམ་ཁ་འདི་ལ་གའི་ཌེན་སི་ལེན་ར། ཡང་སོ་སོ་ལམ་ཁ་འདི་ལ་བི་ལིབ་བྱེད་ནི་100%སྤྲད་འདུག་ཡ། སོ་སོ་བྱས་ན་གང་ཡིན་ནའི་བྱེད་མ་ཚུགས་ཡོད་མ་རེད། འཛམ་གླིང་འདི་ནང་ལ་ཅ་ལག་ག་འདྲས་མོ་ག་འདྲས་བྱས་ནས་ད་ནེ་ཅར་དེ་འདྲས་ཡིན་ན་ད་སྐད་ཆ་ཁག་ཁག་ར། ད་ལྟ་མེན་མེཌ་ཡིན་ན་མི་གཅིག་གིས་བཟོས་བྱ་རྒྱུ་ཡིན་ན་ང་ཚོའི་མི་ར། ང་ཚོ་གཅིག་པ་རེད། བསམ་བློ་བཏང་སྟངས་གཅིག་པ་རེད། ང་ཚོས་བྱེད་མ་ཚུགས་པ་གང་ཡོད་མ་ར། ཚང་མ་བྱེད་ཚུགས་རེད། ད་འདི་ག་ལབ་ན་སོ་སོ་སོ་བི་ལིབ་བྱེད་མ་བྱེད་ཀྱི་ར། སོ་སོ་སི་ཊོང་བི་ལིབ་བྱེད་ན་ཨ་ནི་སོ་ལམ་ཁ་དེ་རང་ཀོན་ཊི་ནིའུ་བྱེད་ཐུབ་ན་ཐབས་ལམ་ལས་ཡིན་པ་ར། ལགས་ལགས། Not in the, not immediately but definitely ལབ་ཀྱི་ར་ཨིན་ཇི་ཚིག་ནང་། ལགས་རེད་རེད། རེད་རེད། དེ་འདྲའི་འགྲོ་གི་རེད། ལགས་ལགས། ཨ་ནི་དངོས་གནས་རེད་ཤག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ག་ལབ་ར། ཁྱེད་རང་ནང་བཞིན་ལབ་ར། ད་ཁྱེད་རང་ནས་བསམ་བློ་དེ་འདྲའི་འཁྱེར་མཁན་མང་པོ་དགོས་འདུག་ལབ་ཀྱི་ར། ངས་བྱེད་ཐུབ་ལབ་ཀྱི་ར། དེ་ངས་100%བྱེད་ཐུབ་ལབ་ཀྱི་ར། ལམ་ཁ་ཅིག་ཟིན་བྱས་དམིགས་ཡུལ་ཅིག་ཟིན་བྱས་ནས་སོ་སོ་སྐུ་ལས་ཅིག་སྐྱོན་གདོང་ལེན་བྱེད་ཀྱི་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ལབ་ཀྱི་ར། དེ་གལ་ཆེན་པོ་རེད། བསམ་བློ་ཤུགས་ཆེན་པོ་དེ་འདྲ་འཁྱེར་དེ་དངོས་གནས་གལ་ཆེན་པོ་རེད་ཤག་ལབ་ཡིན་ཡ། ད་ཡང་པོ་གཞོན་སྐྱེས་ནང་ལོགས་ཡང་ཅིག་མང་པོ་ཅིག་ནུས་པ་ཡོད་བསྡད་པ། དཔལ་འབྱོར་གྱི་ཆ་རྐྱེན་དང་ཅིག་ད་ག་ལབ་རེད། རྒྱབ་སྐྱོར་དང་ཚང་མ་ཡོད་བསྡད་པ་མང་པོ་ཞེ་དྲག་ཡོད་རེད། ཡིན་པ་ཡིན་ནའི་བསམ་བློའི་གི་གནས་ཚད་དེ་མ་འདང་བྱས་ནས་ར། བསམ་བློའི་ནང་ལོགས་ལ་ངས་བྱེད་ཐུབ་ཀྱི་རེད་ལབ་ཡ་ཅིག་ར། དེ་འདྲའི་གི་ཅིག་གདེང་ཚོད་ཤུགས་ཆེན་པོ་མེད་བྱས་ནས་ང་ཚོ་ཁར་དེ་མང་པོ་ཞེ་དྲག་ཡོད་རེད། བྱས་ཙང་ཁོང་ཚོ་དེ་གས་ལ་ཡང་བསམ་བློ་བཏང་ཡ་དེ་རིང་གི་བརྒྱུད་རིམ་འདིའི་ཐོག་ནས་ཡང་ཁོང་ཚོ་ལ་ཡང་ཅིག་རེད་ད་ལབ་ཡ་ཅིག་རེད་འདུག་ད་ལབ་ཡ་བསམ་བློ་རྙེད་པའི་གི་ང་ཚོ་ཡིས་ད་རེ་བ་རྒྱབ་ཀྱི་ཡོད་ད། རེད་རེད་རེད། ལགས་སོ། ཨ་ནི་ད་ལྟ་ད་གསུངས་དང་གསུངས་དང་། མུ་མཐུད་ནས་གསུངས་དང་། ངས་ད་འདི་རུ་འཇུག་ར། སོ་སོ་ག་ཚོད་མགྱོགས་ག་ཧ་གོ་ན་སོ་སོ་ད་ང་འགྲོ་ཉི་མ་ཆུང་ཆུང་ཡོད་དུས་ག་འདྲས་ལབ་ན། མོ་བཱིལ་འགྲོ་ར་དུས་ང་ཚོ་གི་ཨེན་ཊར་ཊེན་མེན་ཊི་ལ་དགའ་བོ་དཔེ་རེད། ད་དེང་སང་བོད་པ་སྤྱི་ཚོགས་ཚང་མ་རེད། གོ་ལ་ནི་འཛམ་གླིང་གོ་ཡིན་ན་ཨེན་ཊར་ཊེན་མེན་ཊི་ལ་དགའ་བོ་རེད་བ། ཨེན་ཊར་ཊེན་མེན་ཊི་གོ་ཡིན་ན་དེ་ལ་སླེབས་འགྲོ་ར་ཚང་མ། དེ་འདྲས་ཡོད་དུས་དེ་ནོར་འཁྲུལ་གང་ཡང་མ་རེད་རེད་བ། ད་སུ་ཡིན་ནའི་དེ་ཆགས་ཀྱི་རེད། ད་ཨེན་ཊར་ཊེན་མེན་ཊི་ལ་ཨེ་ཊེ་རེག་ཆགས་འགྲོ་རེད་བ། ད་ག་ཚོད་མགྱོགས་པོ་རི་ཡ་ལའི་ཛི་ཆགས་འདུག་སོ་སོ། དེ་དཔེ་གལ་ཆེན་པོ་རེད། ད་སོ་སོ་ག་ཚོད་མགྱོགས་པ་རི་ཡ་ལའི་ཛི་ཆགས་ནི། ཨ་ནི་བའུན་སི་བེག་ལི་ར་སོ་སོ། ཨོ་ད་ང་ངེད་ཀྱི་དུས་ཚོད་འཕྲོ་བརླག་བཏང་ཤག་ད་ངས་པྲོ་ཌག་ཊིབ་བྱེད་དགོས་ལབ་རྒྱུ་ར། ལས་ཀ་དུས་ཚོད་འདི་འཕྲོ་བརླག་མ་བཏང་ནས་ལས་ཀ་ཅིག་བྱེད་དགོས་ལབ་རྒྱུ་ར། དེ་ཚོར་བ་འདི་ག་ཚོད་མགྱོགས་པ་སླེབས་ནས་དེ་ག་ཙམ་གྱིས་ཡག་ག་འདུག་ར། སོ་སོ་རང་གིས་སླེབས་དགོས། སྤུ་གུ་རང་གིས་ཚོར་བ་མ་སླེབས་ན་མི་ག་ཚོད་ཀྱིས་ལྟ་འགྲོ་ཅིག་ཁ་སྐོམ་མེད་ན་ཆུ་ག་ཚོད་བཙོས་ནས་ཆུ་འཐུང་མ་རོགས། དེ་འདྲའི་འགྲོ་ཅིག་ཕ་མ་གིས་ག་ཚོད་རྩེད་མོ་ག་རེ་པབ་ཇི་འགྲོ་ནས་རེད། ག་འདྲས་ཅིག་ག་འདྲས་འགྲོ་ཅིག་ནས་སོ་ཤལ་མི་ཌི་ཡ་ནས་ཨེན་ཊར་ཊེན་མེན་ཊི་ག་འདྲས་ཡིན་ནས་ད་ཕ་མ་གིས་མ་བྱེད་མ་བྱེད་ག་ཚོད་མོ་ག་ཚོད་ཨུ་ཚུགས་བྱས་ནས་ང་ཚོ་ཀོ་ལེཇ་ལ་སྤུ་གུ་མང་པོ་ཡོད་རེད། རྒྱ་གར་སྤུ་གུ་ཡོད་རོགས། འཛིན་གྲྭ་11་12་ལ་ཨ་གི་དཔེ་ཡག་པོ་རེད། བརྒྱ་ཆ་90་98་། 99་དེ་འདྲས་ཡོད་རེད་བ། ཨ་ནི་ཡང་ཀོ་ལེཇ་སླེབས་ནས་ཧྥེལ་ལེན་མཁན་དེ་འདྲས་ཡོད་རེད། དེ་ག་འདྲས་རེད་ཞུས་རེད་ཟེར་ན། ཕ་མ་གིས་ནང་ལ་མང་པོ་བཀར། སྦྱང་བཅུག་སྤུ་གུ་སློབ་སྦྱོང་ཡག་པོ་བྱས། ཕྱི་ལོགས་སླེབས་དུས་ད་སོ་སོ་སེལཕ་རི་ཡ་ལའི་ཛི་ལབ་རྒྱུ་ར་ད། སེལཕ་རི་ཡ་ལའི་ཛེ་ཤན། སེལཕ་རི་ཡ་ལའི་ཛི་མ་བྱས་ནས་འདུག་ཡ། ད་ཕྱི་ལོགས་སླེབས་སུ་ད་སྐྱིད་པོ་རེད་བསམ་ནས་འདུག་ཡ། མོ་བཱིལ་ལྟ། ཧོ་སི་ཊེལ་ལ་གཞས་འགྲོ་ལྟ། མོ་བཱིལ་འགྲོ་ལྟ་ཕྱིན། ཨ་ནི་ཧྥེལ་ལེན་མཁན་དེ་འདྲ་མང་པོ་ཡོད་རེད་བ། ད་དེ་འདྲ་ནས་སོ་སོ་ད་འདི་བྱེད་སྐད་དཔེ་གལ་ཆེན་པོ་རེད། སོ་སོ་བསམ་བློ་ཐོངས། སོ་སོ་བྱེད་དེ་གལ་ཆེན་པོ་རེད། དེ་འདྲའི་འགྲོ། ལགས་ལགས། ད་རང་ད་རང་དེ་ཡང་སྐད་ཆ་འདི་འཚམ་པོ་ཞུ་ལགས་ཟེར་ཡ། ང་རང་ཡང་དོ་སྣང་མང་པོ་བྱུང་སོང་། དྲང་པོ་བཤད་ན་ཡ། ཕ་མ་གིས་ཕ་མ་སྤུ་གུ་འདི་ཕ་མ་མཉམ་དུ་བསྡད་སྡོད་དུས་ཙམ་པ། ཕ་མ་མཉམ་དུ་ཡོད་དུས་ཙམ་པ་ཕ་མ་གིས་ད་སི་ཊི་རིག་བྱས་ནས་ར་དཔེ་དམ་པོ་ཞུ་བྱས་ནས། ཅིག་ཕྱི་ལོགས་ལ་མ་བཏང་པའི་སྒྲིག་འཛུགས་དམ་པོ་ཞུ་ཅིག་བ་ལ་བཞག་དུས་ཙམ་པ་ཡང་། རྗེས་ལ་གང་ལྟར་སྤུ་གུ་དེ་ཕ་མ་མཉམ་དུ་མི་ཚེ་བསྡད་ཀྱི་དེ་ལམ་ཁ་ཅིག་ཡོང་མ་རེད། གནས་སྟངས་དེ་འདྲ་ཆགས་མ་ར། གང་ལྟར་ཕ་མ་དང་སྤུ་གུ་དེ་ཁ་བྲལ་འགྲོ་དགོས་ཡོད་དུས་ཅིག་གང་ལྟར་ཁ་ད་ལོ་གཅིག་གཉིས་རྗེས་ལ་གང་ལྟར་སྤུ་གུ་དེ་ཨ་ནི་ད་ཕྱི་ལོགས་ལ་འགྲོ་ར། ལོ་གཅིག་གཉིས་རྗེས་ལ། སྤུ་གུ་དེ་ཕྱི་ལོགས་ལ་འགྲོ་ཡོང་དུས་ཙམ་པ་ཡང་རང་བཞིན་གྱིས་ཡང་ཅིག་ག་ལབ་རེད། ད་རང་དབང་རག་སོང་བསམ་བྱས་ནས་ར། ད་ང་ལ་རང་དབང་རག་སོང་བསམ་བྱས་ནས་ཡང་ཅིག་བསྡད་ཡོད་ར། དེ་བྱས་ན་ཡར་ཅིག་ཏག་ཏག་མ་འབྲེལ་བ་དང་དེ་འདྲའི་བྱུང་བསྡད་ཡ་གི་གནས་སྟངས་མང་པོ་མཐོང་ཟེར་ཡ་ངས་འདི་གསལ་པོ་ཞུ་ཡ་ཡིན། ད་ཉི་མ་གྲགས་པ་ལགས་དགའ་བསྡད་ཡོད་ཟེར། ལགས་སོ། ཉི་མ་གྲགས་པ་ལགས་སྒུག་བསྡད། ང་སྒུག་འདུག་གི་ལ། ལགས་སོ། ཨ་ནི་ལགས་སོ། ཉི་མ་གྲགས་པ་ལགས། ལགས། ད་ངེད་ཀྱིས་བཀའ་འདྲི་ཞུ་ཡ་ད་དེ་དྲི་བ་བདུན་པ་དེ་ཆགས་བསྡད་འདུག་ར། དྲི་བ་བདུན་པ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ད་ལྟ་ཁྱེད་རང་ རྗེས་ང་ཚོ་གི་རྫས་ལུད་དང་ཨ་ནི་འབུ་སྨན་དང་དེ་འདྲས་གང་བེད་སྤྱོད་གཏོང་དགོས་མ་རེད་བ། དེ་ལབ་དུས་ད་སྤྱི་ཚོགས་ལ་ད་ཁོ་ཚོ་གི་དེ་ཟ་དུས་ཨ་ནི་གནོད་དེ་འདྲས་གང་ཡོད་མ་རེད་བ། དེ་ཉིད་ཀྱི་ད་སྤྱི་ཚོགས་ཀྱི་ཅིག་ཧེལ་ཐི་ཡོད་ར། ད་འཕྲོད་བསྟེན། འཕྲོད་བསྟེན་ལ་ཉིད་ཀྱི་ད་ཐབས་ལམ་འདྲ་ཅིག་བྱེད་ཀྱི་ཡོད་དུས་དེ་ཞིག་སེམས་པ་སྐྱིད་པོ་འདྲ་བྱས། ཨ་ནི་གཉིས་པ་དེ་ལ་ག་འདྲ་ལབ་ན། ཧའི་ཌྲོ་པོ་ནིག་ད་ང་ཚོ་གྷོ་རོ་བྱེད་དུས་ནམ་རྒྱུན་ས་ནང་བཏབ་དུས་རྩི་ཤིང་དེ་རང་གི་བརྒྱ་ཆ་100་ཆུ་བེད་སྤྱོད་བཏང་དུས་བཏང་གི་ཡོད་ན། ད་ཧའི་ཌྲོ་པོ་ནིག་དེ་ལ་ང་ཚོ་གི་བརྒྱ་ཆ་20་དེ་གཅིག་པུ་བེད་སྤྱོད་བཏང་གི་རེད་བ། བརྒྱ་ཆ་80་དེ་ང་ཚོ་སེབ་ཆགས་སྡོད་ཀྱི་རེད། དེ་བྱས་ཨ་ནི་ང་ཚོ་ས་ཆ་ཆུང་ཆུང་ལ་ཧའི་ཌྲོ་པོ་ནིག་དེ་མང་པོ་བཏབ་པ་ཡོད་རོ། མལ་ཊི་པལ་སི་ཊེག་ལབ་རོ། ང་ཚོ་རྒྱལ་ས་འགྲོ་བས་ན་མི་དེ་ཚོ་བིལ་ཌིང་དེ་དང་ཝར་ཊི་ཀལ། ང་ཚོ་གི་རྩི་ཤིང་གི་ཝར་ཊི་ཀལ་བཏབ་པ་ཡོད་རོ། རེད། འོ་འདི་གཅིག་རེད། ཨ་ནི་ད་ཆུ་སེབ་བྱེད་དགོས་རེད། ཨེན་ཝའི་རོན་མེན་ཊི་ལ་སེབ་བྱེད་དགོས་རེད། དེ་འདྲ་བྱེད་དུས་ཨ་ནི་སོ་སོ་སེམས་པ་ལ་ད་ཚོར་བ་འདི་ཤུགས་ཆེན་པོ་སླེབས་འདུག་ལབ་ན། ད་སོ་སོ་ཅིག་བྱེད་ཀྱི་ཡོད་ཟེར་ན་ཞུ། ལགས་ལགས། རེད་ཅང་ད་སོ་སོ་ཆེད་དུ་གཅིག་པུ་མ་རེད། ད་ཅིག་ག་ལབ་རེད། འཛམ་བུ་གླིང་ལ་ཀོན་ཊི་བིའུ་ཤན་ལབ་དགོས་རེད། སོ་སོ་གི་རྒྱལ་ཁབ་ལ་ཀོན་ཊི་བིའུ་ཤན་ལབ་དགོས་རེད། གང་ལྟར་གཞན་གྱི་ཆེད་དུ་ཡང་ལས་ཀ་བྱེད་དུས་ཙམ་པ་ཡང་ཅིག་ཁོ་ཡང་གྲུབ་བསྡད་དུས་རང་བཞིན་གྱིས་དངོས་གནས་སེམས་པ་སྐྱིད་ལོས་སྐོར་ཁ་ཁ་རེད་དོ། ང་ཚོ་དུས་རྒྱུན་ནས། རེད་རེད། ད་དེ་འདྲ་རེད་ཤག་ལགས་སོ། ཨ་ནི་ཉི་མ་གྲགས་པ་ལགས། ད་ངའི་དྲི་བ་མཐའ་མ་དེ་ཆགས་ཀྱི་འདུག་ར། མཐའ་མ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ད་ང་ཚོའི་གི་མི་ག་འདྲས་ཅིག་ཡིན་པ་ཡིན་ནའི་སོ་སོའི་གི་དམིགས་ཡུལ་དེ་དམིགས་ཡུལ་ཅིག་ཟིན་མེད་བརྗོད་ར། དང་ཤོས་ཡང་ཅིག་མི་གཞན་པ་ཅིག་ལ་ཡང་ཅིག་སོ་སོའི་ངོས་ནས་ཅིག་ཡིད་དབང་འཕྲོག་བྱས་ནས། ཁོས་དེ་འདྲས་བྱེད་ཀྱི་འདུག་ན་ཡིད་དབང་འཕྲོག་བྱས་ནས་བསམ་བློ་ཞིག་སླེབས་ཀྱི་ཡོད་ར། བྱས་ཙང་ཁྱེད་རང་ལ་ཡང་ཅིག་ཁྱེད་རང་གིས་ད་ལྟའི་གི་རི་སར་ཆི་གནང་བསྡད་ཡོད་ར། དེའི་གི་ཡང་རྒྱབ་ལ་ཡང་མི་དེ་འདྲས་ཅིག་ལ་བརྟེན་བྱས་ཁོས་ཀྱི་ལས་ཀ་བྱེད་ཕྱོགས་དང་ཁོས་ཀྱི་བསམ་བློ་འཁྱེར་ཕྱོགས་དེ་འདྲས་ཅིག་ལ་བརྟེན་བྱས་ནས་ཡང་ང་བསམ་བློ་གསར་པ་དེ་འདྲས་ཅིག་རྙེད་སོང་ལབ་ཡ་ཡོད་ར། ཅིག་ཨིན་སི་པ་ཡར་མི་ཅིག་དེ་འདྲས་ཅིག་ཡོད་ན་ལབ་ནས་ཁྱེད་རང་ལ་བཀའ་འདྲི་ཞུ་ཡ་ཡིན། ང་འདི་ཨི་ལོན་མཱ་སི་ལ་ཏི་ཞིག་ཨིན་སི་པ་ཡར་བྱེད་ཀྱི་ཡོད། ཁོ་ད་ངའི་ཨའི་ཌལ་འདྲ་བྱས། ལགས་སོ། ཨ་ནི་གསུངས་དང་། ཏིས་དགའ་ས། གསུངས་དང་གསུངས་དང་། སྐད་ཅིག་མ་རེད། ཨ་ལེ། ད་འདི་རེད། ངེད་ཀྱི་ད་ཨའི་ཌལ་འདྲ་ལབ་ན་འདི་རེད། ཨི་ལོན་མཱ་སི་ཡོད། ཨི་ལོན་མཱ་སི་ངེད་ཀྱི་ད་འདི་རེད། ཨའི་ཌལ་འདྲ་བྱས། ང་ཁོ་ལ་དཔེ་ཨིན་སི་པ་ཡར་བྱེད་ཀྱི་ཡོད། ཁོ་གི་ཇར་ནི་དང་དེ་ཚོ་ཡོད་རོ། ཁོ་གི་ups and downs། ཨ་ནི་སེམས་ཤུགས་མ་ཆག་ནི། ཨ་ནི་ཀོན་ཕི་ཌེན་ཊི་བྱས། ཨ་ནི་སོ་སོ་ཡིད་ཆེས་འདི་དཔེ་གལ་ཆེན་པོ་རེད་དོ། ཁོ་འདྲ་བྱས་ན་ད་རོ་ཀེ་ཊི་ཐེངས་ག་ཚོད་ཕེལ་ཆགས་སོང་། དེ་འདྲས་ཁོ་གི་ད་སོ་སོ་གི་ཅིག་ཡོད་རྒྱུ་ཚང་མ་ཕོ་ར་བཏང་། དེ་ལབ་དུས་ཁོ་ལ་ཁོ་རང་ཀོན་ཕི་ཌེན་ཊི་ཞེ་པོ་ཡོད་རོ། དེ་ཡོང་གི་རེད་ལབ་ནི། ཨ་ནི་སོ་སོ་ནང་ལོགས་ལ་ད་ང་འདི་བྱེད་ཀྱི་ཡོད་ལབ་རྒྱུ་རོ། དེ་ལབ་དུས་ཁོ་གི་ཁོ་རང་ཀམ་པ་ནི་བཙོང་། བུ་ལོན་བཞག་དེ་འདྲས་དེ་འདྲས་བྱས་ནས་ཁོ་གི་རོ་ཀེ་ཊི་བཏང་རོ། ད་དེ་འདྲས་སག་སེ་སི་ཕུལ་ཆགས་འདུག་དེ་འདྲས་འགྲོ། ཌི་ཛར་བ་རོ། ཁོང་ཚོ་ཌི་ཛར་བིང་ཀེན་ཌི་ཌེ་ཊི་ལབ་རོ། ལགས་ལགས། དེ་འདྲས་འགྲོ། ཁོང་ང་ཨི་ལོན་མཱ་སི་འདྲ་ཅིག་ལ་ངེད་ཀྱི་ད་དེ་ཨིན་སི་པ་ཡར་བྱེད་འདུག་སྟེ། ལགས་སོ། སྤྱིར་བཏང་ང་ཚོའི་དུས་རྒྱུན་ནས་ལབ་ཀྱི་ཡོད་ར། ད་ང་ཚོའི་གི་མར་རིལ་ཡ་ཡོད་ན་ཡར་ལངས་ཡ་ཡོད་ལབ་ཡ་ཡོད་ར། སོ་སོའི་གི་ལས་ཀ་བྱས་ནས་ཅིག་ཕེལ་ཆགས་ཡོད་ལབ་ཡ། Failure is a pillar of success ལབ་ཡ་ཡོད་ར། ང་ཚོའི་གི་མར་གལ་སྲིད་མར་ཅིག་རིལ་ཡ་ཡོད་ན་ཡར་ལངས་ཡ་ཡོད་རེད་ལབ་ཡ་ནང་བཞིན་ཡང་ཅིག་སོ་སོའི་གི་ཅིག་ལས་ཀ་དེ་བྱས་བྱས་ནས་ཡང་ཅིག་མ་འགྲུབ་པ་ཡིན་ནའི་ཡང་ཅིག་ཡང་བསྐྱར་དུ་བྱས་བྱས་ནས་ཡང་འགྲུབ་ཡ་གི་ཐབས་ཤེས་དེ་རང་བཞིན་གྱིས་སླེབས་འགྲོ་གི་ལབ་ཡ་ཡོད་དེ། རེད་རེད་རེད། ལགས་སོ། ཨ་ནི་ཉི་མ་གྲགས་པ་ལགས། ད་མཐའ་མ་དེ་ཆགས་བསྡད་འདུག་ར། མཐའ་མ་དེ། ཁྱེད་རང་གི་ངོས་ནས་ཡང་ཅིག་ང་རང་ཚོ་བོད་པའི་གཞོན་སྐྱེས་ཡོད་ར། ད་ང་རང་ཚོ་བོད་པའི་གཞོན་སྐྱེས་ལ་ཡང་ཅིག་སེམས་ཀྱི་སྐད་ཆ་ཅིག་སེམས་ནང་ལ་ད་ལྟ་ང་གཉིས་ཀྱི་གླེང་མོལ་ནང་མ་འགྲོ་ཡ་གི་ཡང་ཅིག་ལྷག་བསྡད་པ་དང་ཆད་བསྡད་པ། རེད་རེད་རེད། བོད་པའི་གཞོན་སྐྱེས་ལ་ཡང་ཅིག་ཞུ་ཡ་གི་འདོད་པ་དེ་འདྲས་ཡོད་པ་ཡིན་ན་ཡང་ཅིག་ཁྱེད་རང་གིས་གསུང་རོགས་བྱེད་ལ་ཡིན། ལགས་སོ་ལགས་སོ། ད་འདི་ལན་རོ། སེམས་ཤུགས་ལས་འདི་ག་དུས་ནས་ཆད་ཡོད་མ་རེད། ག་འདྲས་རོ་བྱས་ནས་དཔེར་ན་ཆ་བཞག་ན་རང་སློབ་གྲྭ་འགྲོ་མེད་ནས་དེང་སང་ཀོ་ལེཇ་འགྲོ་དགོས་ཡོད་མ་རེད། པོ་ར་ཡུ་ཊུབ་ལ་ཡོད་རེད། གུ་གལ་ལ་ཡོད་རེད། རང་བི་ཛི་ནེ་སི་རོ་ཅིག་སི་ཊར་ཊི་བྱས་ནས་རང་ ཨིན་ཇི་ནི་རིང་བྱེད་དགོས་ན་ཡུ་ཊུབ་ནང་ཨིན་ཇི་ནི་རིང་བྱས་ཡོད་རེད། ཡང་མིན་ན་ང་ཚོ་དེང་སང་ཌི་ཇི་ཊལ་ཡུ་ནི་ཝར་སི་ཊི་ལབ་དེ་འདྲ་ཡོད་རེད། ད་སོ་སོ་ཨིན་ཇི་ནི་རིང་འདི་ཌི་གི་རི་རང་མ་རེད་མ་གཏོགས་རང་གི་ཨིན་ཇི་ནི་རིང་གི་ལག་ཤེས་དེ་པུ་ར་ལེན་ཡོད་རེད་ཡུ་ཊུབ་ནས། ད་ཡུ་ཊུབ་ནས་ང་ཚོ་ཇོག་འདྲ་བོ་དང་པི་རེང་འདྲ་བོ་དང་དེ་འདྲས་ལྟ་བ་མ་ཟད། ཨ་ནི་ཡང་དེ་འདྲས་འདྲ་བོ་སི་ཀིལ་ལར་ནིང་དེ་འདྲས་ཡོད་ར། དེ་འདྲས་ལྟ། ཨ་ནི་ད་དཔེ་མང་པོ་རེད་ད། ཊེ་ཌིང་ཨེབ་དེ་འདྲ་ཡོད་རེད། ཨེ་མ་ཛོན་ཨེ་ཕི་ལི་ཡེཊ་ལབ་དེ་འདྲ་ཡོད་རེད། དེ་ཚོ་རང་པེ་ཤ་ཟ་ཡོད་རེད། ཨེ་མ་ཛོན་ཨེ་ཕི་ལི་ཡེཊ་གཅིག་པུ་མེད་པ། ད་ཤོ་པིང་སའིཊ་མང་པོ་ཅིག་ཚོ་ཨེ་ཕི་ལི་ཡེཊ་གི་པེ་ཤ་མང་པོ་ཟ་བ་རེད་ཡོ། དཔེ་ཆ་བཞག་ཨེ་ཕི་ལི་ཡེཊ་ལབ་ན་ད་རང་གི་པྲོ་ཌག་ཅིག་ཨེཌ་ཝར་ཊའིཛ་བྱེད་དགོས། རང་གི་ཅིག་ཡུ་ཊུབ་ཆེ་ནལ་དཔེ་ཕེ་མ་སི་ཡོད་རེད་ད། ད་རང་གི་ཅིག་བེག་གྷ་རའུན་ཌི་འདི་འཛིན་གྲྭ་10་པ་ཕེལ་ནས་12་ཕེལ་ནས་གང་བྱས་ཡོད་མ་རེད། རང་ག་བྱས་རེད། པྲོ་ཌག་འདི་གཉིས་ཀྱི་མོ་བཟོས་བ་ལ་ལིང་སྤྲད་རེད། ལིང་དེ་ཁོ་ཚོ་གིས་པེ་ཤ་བཟོས་ཀྱི་འདུག་བ། ཨེ་མ་ཛོན་ཨེ་ཕི་ལི་ཡེཊ་བཟོས་ཡོད་རེད། ཨ་ནི་བུ་མོ་འདྲ་བོ་ཡིན་ན་ཁོ་ཚོ་གིས་མེག་ཨབ་འདྲ་བོ་བཏོན། མེག་ཨབ་དེ་ཡང་ཨེ་ཕི་ལི་ཡེཊ་བྱས་འདུག་བ། དེ་འདྲའི་འདྲ་བོ་ངེད་ཀྱིས་དཔེ་ཡག་པོ་མཐོང་གི་འདུག་དེང་སང་བི་ཛི་ནེ་སི་པུ་ར་ཨོན་ལའིན་ཆགས་འགྲོ་གི་འདུག་བ། དེ་དེ་ཨེ་ཕི་ལི་ཡེཊ་ཡོད་རེད། ཨ་ནི་སི་ཊོག་མར་ཀེཊ་ད་འགོ་ཚུགས་མཁན་དེ་འདྲ་ཡིན་ན་ཡང་སི་ཊོག་མར་ཀེཊ་གི་བྱས་ཡོད་རེད། ཨ་ནི་ས་བོན་དེ་འདྲ་ཞིག་རེད། ད་གུ་གལ་ནང་སརཆ་བྱས་ན་དེང་སང་ད་སློབ་གྲྭ་ཡིན་གཅིག་མིན་གཅིག་སློབ་གྲྭ་ད་འགྲོ་བར་ད་དཔེ་གལ་ཆེན་པོ་རེད་རོ། ངས་སློབ་གྲྭ་མ་འགྲོ་མཁན་དེ་ཚོ་ལ་ཡིན་ན་ཡང་ཨོབ་ཤན་དཔེ་མང་པོ་ཡོད་རེད་དེང་སང་། དེ་འདྲའི་འགྲོ་ལགས་སོ། ཉི་མ་གྲགས་པ་ལགས། སེམས་ཤུགས་ཆག་ཡོད་མ་རེད། ཉི་མ་གྲགས་པ་ལགས། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ད་ལྟའི་གི་ཅིག་སེམས་ཤུགས་འཁྱེར་བསྡད་ཡ་རེད། ད་ནང་བཞིན་གྱི་ཡང་ཅིག་བསམ་བློ་འཁྱེར་སྟངས་བྱས་རུང་དངོས་གནས་དྲང་གནས་ང་ཡིན་ནའི་དང་པོ་བྱས་ན་ཡ་ཅིག་སེམས་འགུལ་རོ་ཅིག་ཅིག་ཆེ་བོ་འདུག་ལབ་ཡ། དངོས་གནས་དེ་འདྲ་བྱེད་ཀྱི་འདུག་ལབ་ཡ་ཚོར་བ་ཡ་ཅིག་སེམས་པ་སྐྱིད་པོ་རོ་ཅིག་བྱུང་སོང་ར། ལགས་སོ་ལགས་སོ། ཡིན་པ་ཡིན། ད་ད་ག་ནང་བཞིན་ཡང་ཁྱེད་རང་གི་ད་ལྟ་བསམ་བློ་ཡོད་ནང་བཞིན་ཡར་རྒྱས་ལ་མཐའ་ཡོད་མ་ལབ་བར་མུ་མཐུད་ནས་ཅིག་ཁྱེད་རང་གི་དམིགས་ཡུལ་ག་འདྲས་ཅིག་ཡིན་འདི་གང་མུ་མཐུད་ནས་འགྲོ་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་ང་ཚོ་ཡང་ད་ཅིག་འབྲེལ་ཡོད་ལས་བྱེད་ཚང་མ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཡང་ཅིག་ཁྱེད་རང་ལ་འདི་རེ་སྨོན་རྒྱག་གི་ཡོད། ད་ཁྱེད་རང་གིས་ད་ཅིག་ཁ་ལོ་རེ་དམིགས་ཡུལ་ག་རེ་ཡོད་པ་ཡིན་ནའི་འདི་འགྲུབ་པ་ཤོག་ལབ་ནས། ད་ནང་བཞིན་གྱི་ད་ཡང་ཅིག་ལགས་སོ། ང་རང་ཚོ་བོད་དེ་བོད་མི་ས་ཡ་6་ལབ་དགོས་ར། ད་མ་འོངས་པ་ལ་ང་ཚོས་ཤུགས་ག་རེ་རྒྱག་དགོས་ལབ་ན་བོད་མི་ཅིག་མི་འབོར་དེ་མང་རུ་བཏང་མང་རུ་བཏང་ལབ་བསྡད་དགོས་ར། བྱས་ཙང་མི་འབོར་དེ་བོད་ཀྱི་མི་འབོར་དེ་མང་རུ་འགྲོ་ན་མ་འོངས་པ་ང་རང་ཚོ་བོད་རང་བཙན་རག་འགྲོ་གི་རེད། ད་བོད་རང་བཙན་མགྱོགས་པོ་རག་གི་རེད། འདི་རྗེས་ལ་ང་རང་ཚང་མ་བོད་ལ་འགྲོ་གི་རེད། བོད་ལ་འགྲོ་དུས་མི་འབོར་དེ་མང་འགྲོ་གི་རེད། བོད་ཀྱི་ས་ཆ་འདི་ཚོ་ཡིན་ནའི་ད་ས་ཆ་དེ་ཉུང་མི་འབོར་མང་རུ་འགྲོ་བ་ཡིན་ན་རང་བཞིན་གྱིས་ཨ་ནི་སི་ཊི་གི་ཅིག་ཁ་ལོ་གྲོང་གསེབ་དེ་གས་དེ་བརླག་ཅིང་ཞིང་པ་དེ་གས་དེ་བརླག་ཅིང་གང་ལྟར་ཚང་མ་གྲོང་ཁྱེར་གྱི་ཨ་ནི་གནས་སྟངས་ཆགས་འགྲོ་གི་རེད། བྱས་ཙང་སྐབས་དེ་དུས་ཁྱེད་རང་འདྲ་ཅིག་རེད་རེད། ང་རང་ཚོ་སྤྱི་ཚོགས་ཁྲོད་ལ་ཡ་ཅིག་དངོས་གནས་ཕན་ཐོགས་པོ་ཞེ་དྲག་བྱུང་ས་རེད་ལབ་ཡིན། བྱས་ཙང་ཁྱེད་རང་གི་བརྒྱུད་བྱས་ནས་ཡང་ཅིག་ཁྱེད་རང་གི་གྲོགས་པོ་གྲོགས་མོ་དེ་གས་ལ་ཡང་ཅིག་ཁྱེད་རང་གི་ཆེད་ལས་ནང་བཞིན་གྱི་ཡང་ཅིག་གང་མང་མང་སླེབས་ཐུབ་ཡས་ཀྱི་ཨ་ནི་འབད་བརྩོན་གནང་རོགས་བྱེད་ལབ་ནས། དེ་ང་རང་ཚོ་བོད་པའི་གི་བོད་སྤྱི་ཡི་དོན་དག་ཡིན་པ་སོང་ཙང་ཨ་ནི་འབད་བརྩོན་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི། ཨ་ནི་ང་འདི་ལབ་བྱུང་སོང་། ད་དེང་སང་གནས་ཚུལ་ཛ་དྲག་པོ་ཆགས་དུས་བོད་རང་བཙན་ཐོབ་པའི་ག་ཅིག་ཨ་ནི་གུཌ་ནིའུ་སི་ལབ་ར། དེ་མགྱོགས་པོ་སླེབས་འགྲོ་འདུག་ར། ད་སླེབས་ག་ཅིག་རེ་བ་ཤུགས་ཆེན་པོ་ཡོད་ར། དེ་ལབ་དུས་ཨ་ནི་གཞོན་སྐྱེས་ཚང་མ་ལ་ག་ལབ་ཡིན་ལབ་ན། ད་སོ་སོ་ངོས་ནས་སི་ཀིལ་འདྲ་ཡིན་ན་ག་འདྲས་ཡིན་ན་ཡག་པོ་སྦྱང་། ཨ་ནི་སོ་སོ་དེ་ར་ཨེན་ཊར་པི་ནོར་འདྲ་བྱེད། ཨ་ནི་མཇུག་མ་བོད་རང་བཙན་བོད་ལོག་དུས་ང་རང་ཚོ་ཡོ་སེལཕ་སས་ཊེན་མི་གཞན་པ་ལ་རེ་མི་དགོས་པ་བྱེད། དེ་འདྲས་བྱས་དཔེ་གལ་ཆེན་པོ་རེད། ད་ངས་ལབ་པ་ནང་བཞིན་རེད། ཅ་ལག་ཡག་པོ་ཅིག་ཡོད་ནས་ཅ་ལག་ཡག་པོ་དེ་བེད་སྤྱོད་བཏང་ཚུགས་པ་ཅིག་ང་ཚོ་བོད་རང་བཙན་རག་ནས་སོ་སོ་རང་གིས་ཨ་ནི་རན་བྱེད་ཚུགས་དགོས་ར། བོད་ལ་དེ་ཡང་རྒྱ་མི་ལ་རེད། རྒྱ་གར་ལ་རེད། དེ་འདྲས་ཚོ་ཡོད་མ་རེད། ང་ཚོ་བོད་པ་ང་རང་ཚོ་རེད། འགན་ཆགས་དགོས་རེད། ཚང་མ་འགན་ཆགས་དགོས་རེད་བ། ང་རང་བྱས་ན་རྒྱ་མཚོ་ནང་ཐིགས་པ་གཅིག་རེད་ད། ད་རྒྱ་མཚོ་ག་ཚོད་ཆེན་པོ་རེད་བ། ང་ཚོ་ཚང་མ་མཉམ་དུ་ཧ་རུ་བ་རུ་བྱས་ན་ཡོང་གི་རེད་བསམ་གྱི་འདུག་ད་ཁ་ལོ་རེ་བ་བཟང་ས་ནས་བརྒྱབ། ཨ་ནི་གྲ་སྒྲིག་སྡུག་ས་ནས་བྱེད་ལབ་ཡ་ཞུ་ར། ང་རང་ཚོ་བོད་རང་བཙན་ངེས་པར་དུ་ཐོབ་ཀྱི་རེད། ཡིན་ནའི་གྲ་སྒྲིག་སྡུག་ས་ནས་ང་ཚོ་བོད་པའི་གཞོན་སྐྱེས་འདི་གས་དེ་བསམ་བློ་འགྱུར་བ་ཞིག་ཐེབས་བྱས་ནས་དངོས་གནས་སྐུ་ལས་སྐྱོན་དགོས་འདུག་ལབ་ཡ་ཞུ་ར། འདི་ང་ཚོའི་དེ་རིང་གི་དམིགས་ཡུལ་གཙོ་བོ་དེ་ཆགས་བསྡད་ཀྱི་འདུག་ལ། ལས་གཞི་གི་དམིགས་ཡུལ་གཙོ་བོ་དེ་ད་རང་ཆགས་བསྡད་ཀྱི་འདུག་ལགས་སོ། ཨ་ནི་ཉི་མ་གྲགས་པ་ལགས། དེ་རིང་ང་ཚོའི་བོད་མིའི་མདུན་ལམ་སློབ་སྟོན་ཁང་གིས་ཁྱེད་རང་ལ་རེ་སྐུལ་བྱས་པ་ནང་བཞིན་གྱི་ཁྱེད་རང་ཡིན་དེ་ཡིན་ལབ་ནས་ཅིག་དགའ་དགའ་སྤྲོ་སྤྲོའི་ངང་ནས་ང་ཚོ་དང་ཨ་ནི་ཅིག་འབྲེལ་བ་བྱེད་བཞིན་སླེབས་དེ་ལ་སླེབས་ཐུབ་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ལགས་སོ། ལགས་སོ། ཨ་ནི་མ་འོངས་པ་མཇལ་ཡོང་། ཐུགས་རྗེ་གནང་། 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 ལགས་སོ། ཨ་ནི་དེ་རིང་བུད་མེད་མདུན་ལམ་སློབ་སྟོན་ཁང་གི་ཨ་ནི་ཐེངས་དང་པོ་དེ་གྲུབ་ཟིན་པ་ཡིན། བྱས་ཙང་ཨ་ནི་དེ་རིང་གི་ལེ་ཚན་དེ་དངོས་གནས་ཚགས་ཚུད་པོ་ཚང་མས་ཀྱི་ད་དེ་གཟིགས་བྱས་ནས་དངོས་གནས་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡ་ཅིག་སློབ་གྲྭ་ཁུངས་མ་འགྲོ་མ་ཐུབ་པ་དང་ནང་བཞིན་གྱི་ཡང་ཅིག་མཐོ་སློབ་ནང་ཅིག་ཌོབ་ཨའུཊ་བྱས་བསྡད་པ་དེ་གའི་གཞོན་སྐྱེས་ཚང་མ་ཨ་ནི་འདི་གཟིགས་བྱས་ནས་དངོས་གནས་སོ་སོའི་སེམས་ལ་ཡ་སེམས་འགུལ་ཅིག་ཐེབས་བྱས་ནས་ཨ་ནི་སོ་སོ་སྒེར་གྱི་ངོས་ནས་ད་ཅིག་བྱེད་དགོས་ཀྱི་འདུག་ད་ལབ་ནས་བསམ་བློ་དེ་འདྲས་ཅིག་སླེབས་པའི་གི་ཨ་ནི་རེ་བ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚོའི་གི་བུད་མེད་མདུན་ལམ་སློབ་སྟོན་ཁང་གི་རྗེས་མའི་གི་ཨ་ནི་ཅིག་ཐད་གཏོང་གི་ལེ་ཚན་འདི་ཨ་ནི་ཚེས་15འི་གི་ཉིན་མོ་ཆགས་བསྡད་ཀྱི་འདུག་ཚེས་15འི་གི་ཉིན་གུང་ཆུ་ཚོད་2དང་ཕྱེད་ཀ་གཟའ་ཟླ་བ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་གང་མང་མང་དེ་ལ་ཡང་མཉམ་ཞུགས་གནང་རོགས་བྱེད་ལབ་ནས་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ།